ཨ་མ་ལགས་ཀྱིས་དེ་ལྟ། ཨ་མ་ལགས་ཀྱིས་ཤོ་གཅིག་མ་གཉིས་གསུམ་པའི་ཐོག་ལ་ཟེར་ཏེ། ད་དེ་སྦྱིན་པ་བཏང་མཁན་སྦྱིན་བདག་སུ་རེད། ཚང་མ་བཀྲ་ཤིས་བདེ་ལེགས། Welcome to my channel. ད་རེས་ས་ག་ཟླ་བ་གི་ཚེས་པ་15། གཙུག་ལག་ཁང་ལ་སྐྱབས་མགོན་ཆིབས་བསྒྱུར་གནང་དགོས་རེད། ཨ་ནི་ད་ལྟ་སྐྱབས་མགོན་ཆིབས་བསྒྱུར་ནས་དུས་ཚོད་འདི་ཙམ་དེ་ཤི་བར་གླིང་སྐོར་ཅིག་སླེབས་ཡིན་པ། གླིང་སྐོར་དེ་སླེབས་དུས་ག་ལ་ང་རང་ཚོ་གི་ཕོ་གསར་མཐའ་ཡས་ཀྱི་ཁོ་རང་གི་ཐོག་ནས་དེ་ལ་ཆུ་དང་ཇུས་དང་དེ་འདྲ་སྦྱིན་པ་བཏང་བསྡད་ཤག་ཨ་ནི་ང་ཚོ་སྟོད་མངའ་རིས་ནས། སྟོད་མངའ་རིས་ནས་ཁོ་རང་ཚོ་དེ་ལ་ད། ཨ་ནི་དར་ཤིང་ལེན། ཨ་ནི་ཇ། འབྲས་སིལ། ཆུ། ཨ་ནི་དེ་ལ་ཞལ་འདེབས་འདྲ་བོ་བྱས་ཏེ་བཞག་འདུག་ཡ། དེ་ཁོ་རང་ཚོ་སྟོད་མངའ་རིས་ཁོ་རང་ཚོ་དེ་གའི་ཚོགས་པ་ཡིན་རེད། ད་ད་ལྟ་དེ་གླིང་སྐོར་དུ་འགྲོ་བསྡད་ཡོད། ཨ་ཡ་ཡ། ཞོགས་བདེ་ལེགས། ཨ་ཅག་ཡ་སྒུག་དེ། ཨ་མ་ལགས་ཀྱིས་དེ་ལྟ། ཨ་མ་ལགས་ཀྱིས་ཤོ་གཅིག་མ་གཉིས་གསུམ་པའི་ཐོག་ལ་ཟེར་ཏེ། ཨ་མ་ལགས་ལྕགས་འདི་ད། དཔེ་འོ་ཀྱག་ས། ད་དེ་སྦྱིན་པ་བཏང་མཁན་སྦྱིན་བདག་སུ་རེད། ད་ད་རེས་ས་ག་ཟླ་བ། ཨ་ནི། དེ་ལྷ་ཁང་རི་ལ་སྦྱིན་པ་བཏང་མཁན་དེ་ཤག་དེ། ཁོང་ཚོ་སོང་ཁོ་རང་རེད་ཕོ་གསར། ད་ཡིན་ཁོ་རང་རེད་ཤག་དེ་ད་རེས་དེ། དེ། སྦྱིན་པ་བཏང་མཁན་སྦྱིན་བདག་ད་ཁོང་ཚོ་ཁོ་རང་བྲེལ་ལ་རེད་ཤག་ད། ད་ང་དེ་དེ་རེད། ཡ་ཡ། འདི་དྲི་མེད་འོང་། ཨ་མ། གངས་རིན་པོ་ཆེ། དར་རྒྱས། ཡེ་ཤེས་གོང་ས། རྒུན་འབྲུམ། ད་ད་ལྟ་དེ་ལ་དེ་འདུག་ཟ་ཏིས་རེས་ཀར་དེ་ཡོད། དེ་ང་ཚོ་དེ་ཁོ་ཚོ་གླིང་སྐོར་སླེབས་འདུག་དེ། སྟོད་མངའ་རིས་ཀྱི་མེམ་བར་དེ་སླེབས་དེ། ཁོ་རང་ཚོ་དེ། ཨ་ནི་འོ་དེ་འདྲ་བྱས། ཨ་ནི་ད་རིང་ཉིན་མོ་དེ་འདུག་སུ་ཁ་ལ་བར་ད་སོ་སོ་ཡར་འགྲོ། ད་ས་ག་ཟླ་བ་ག་རེ་ད་རིང་མེ་ཆི་ཡོད་ར། ཡི་གེ་གཟའ་ཉི་མ་རེད། ཡི་གེ་མེ་ཆི་ཅིག་ད་ག་འགྲོ་ཡ་ཡིན། འདི་ནས་ཐོག་ནས་བི་ཌིའོ་ཐུང་ཐུང་ཅིག་བཟོ་གི་ཡོད། འདུག་ཕྱིན་ད་ད་ལྟ་གླིང་སྐོར་ལ་འདུག་ཟེར་འདུག་ད་ག་ལོག་རེད། ཨ་ནི་གླིང་སྐོར་འདུག་རྒྱག་གི་ཅིག་ཞོ་ཚོགས་བི་ཌིའོ་ཅིག་འདུག་ཕྱིན་བཟོས་ཡིན། ད་རིང་ཉིན་མོ་དེ་ད་འདི་ནས་ཡར་ད་ད་ལྟ་གཙུག་ལག་ཁང་ལ་ཡར་འགྲོ་ཡ་ཡིན། སྐྱབས་མགོན་མཆོག་གསུང་ཆོས་ཉན་ག་དེ་ཤུ་དེ་ནང་ལོགས་ལ་བི་ཌིའོ་རྒྱག་བྱུང་མ་ར། ཚང་མ་ཧ་གོ་བ་རེད། གསུང་ཆོས་གྲོལ་ས་ནས་འདི་ནས་མར་བི་ཌིའོ་ཐུང་ཐུང་ཅིག་འདུག་བྱས། ད་རིང་ཉིན་མོ་འདི་ཡ། རྐང་རྩེད་ཕུཊ་བོལ་རྩེ་ར། འདི་ལྟད་མོ་ལྟ་ག་འགྲོ་ཡིན། ད་རིང་གི་ས་ག་ཟླ་བ་ཉིན་མོ་དེ་གི་ད་བུ་བློ་བཟང་། ཡར་གཅིག་འཁྱམ་ག་འགྲོ་རྒྱུ་དང་མར་གཅིག་འགྲོ་རྒྱུ་དང་དེ་འདྲའི་ཐོག་ནས་གཟིགས་མོ་ཐུང་ཐུང་ཅིག་འདུག་ཅིག་བཟོ་ཡ་ཡིན། ཡ་ཡ་ད་ང་ད་གླིང་སྐོར་ཚར་རོགས་ཡོད། དེ་མི་ནས་ཇུས་གཅིག་ནས་ད་ལྟ་མཐའ་ཡས་དེ་ནས། ཡ་ད་सुबह है दीदी। ཡ། མོ་དི་དི་ལ་རྟག་པར་ཆ་མ་ཡག་པོ་ཆགས་ཡོད་རེད། ད་ཉི་མ་རྟག་པར་ཆ་མ་གཅིག་ནས་ཆགས་ཡོད་རེད། མོ་ལ་ཉི་མ་རྟག་པར་ཆ་མ་ཆགས་རེད། སྒོར་མོ་10་10་ཡོད་རེད། ད་དེ་ཁོ་རང་བུ་མོ་སྙིང་རྗེ་ཡི་གེ་ཡག་པོ་སྦྱངས་ཡོད་རེད། ད་ང་དེ་གཙུག་ལག་ཁང་འགྲམ་སླེབས་ཏེ། ད་དེ་ད་རིང་གི་ས་ག་ཟླ་བ་གི་སྐྱབས་མགོན་མཆོག་གི་གསུང་ཆོས་ལ་ཚང་མ་དེ་ཚང་མ་ལན་རེ་འགྲོ་དེ་ཤི་ཏེ། ད་བུ་མོ་ལན་མང་ང་འདུག་བུ་ལན་མི་འདུག་ད། བུ་ལན་མི་འདུག་བུ་ད་ལོས་ལོས་ཀྱི་འགྲོ་ཆོག་ད་ང་ཚོ་ད་ཞོགས་ཇ་ས་སང་མ་ཞིག་འགྲོ་ཆོག་དེ། ཅོ་དྲན་པས་བུ་ལན་མི་འདུག་དེ། ལམ་སང་དེ། ད་རེས་མི་མང་པོ་འདུག་དོ། དེ་ལས་བདེ་ལེགས། མ་ལ་པ་སངས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ང་མགྱོགས་པོ་མགྱོགས་པོ་དེ་ནས་ཕར་འགྲོ། ང་མགྱོགས་པོ་མགྱོགས་པོ་ཕར་འགྲོ། ཨ་ནི་ཀེམ་ར་དང་དེ་ཚོ་ཕ་གི་བཞག་པ་ཅིག་ར། མི་ཚང་མ་བྲེལ་ར་རེད། ནང་ལོགས་བྲེལ་སུམ་ཅུ་བྲེལ། དེ་ཁོ་ཚོ། ད་ང་ཚོ་དེ་གསུང་ཆོས་ཚར་སོང་། ད་གསུང་ཆོས་ཚར་བྱས་ད་མི་ཚང་མ་དེ་ནས་མར་གླིང་སྐོར། ད་གླིང་སྐོར་འགྲོ་ངེས་རེད་དེ་པར། སྒྲོལ་མའི་སྐོར་ར་གི། སྐོར་ར་སྒྲོལ་མའི་གོས་སྐུ་ཆུང་ཆུང་གཉིས། ལེ། ཙང་དུ་དེ་ལྷ་གི་རི་ལས་ས། ས་ག་ད་ཁོ་རང་ཉོ་ད་ཇུས་ཆེ་ཇུས་ཆེ། སྙིང་རྗེ་མི་སྦྱིན་པ་བཏང་ངེ་ད་ཀྱེ། ཇུས་ཆེ་ཇུས་ཆེ། ཆུ་དང་ཇུས་ཤེས་རོགས་གནང་། ཆུ་དང་ཇུས་ཤེས་རོགས་གནང་། ཆུ་དང་མ། ད་ང་གཅིག་ལེན་དང་། ཁྱེད་ལོག་བ། ང་ཆུ་སྤྲད་ཆུ་སྤྲད་འདི། ཆབ་མཆོད་གནང་ད་དེ། ང་ཚོ་ཕོ་གསར་ཐ་ཡི་ག་ཅི། ད་ལྷ་གི་རེད་མི་མང་པོ་ད། ད་འདི་ག་རེ་ད་ཅི་གི་ཞོགས་ཀས་རང་ཁྱེད་རང་ཚོ་ལ་ས་ས། ད་དེ་ལ་ཇ་དང་ཚང་མ་ཡོད་རེད། འབྲས་སིལ་ཡོད་རེད། འབྲས་སིལ་ཏིས་དང་ཤོག་བྱིན་རླབས་ཡིན་དེ་ཤོག་འབྲས་སིལ་ཏིས་དང་བྱིན་རླབས་ཡིན་དེ་ཤོག་བྱིན་རླབས་ཏིས། ཨེ་འདི་མང་པོ་ཨ་ལ་མ་ཏིས་ཏེ། ལག་པ་ལག་ཐུགས་རྗེ་གནང་། ཐུགས་རྗེ་གནང་དེ། བྱིན་རླབས་ཆེ་དོ། དེ་ང་དེ་རག་སོ། ཨ་དེ། འབྲས་སིལ་འབྲས་སིལ། ཆེ་གནང་འབྲས་སིལ་ཆེ་གནང་། ཨོ་ཡ། བསང་གསོལ་ཚར་ས་ཡིན་ཟེར་རེད་ཁོ་ཚོ། བསང་གསོལ་ཚར་ས་ཞིག་ཁྱེད་རང་།